དེའི་རྒྱུ་མཚན་གྱིས་ཁོ་ཚོ་གི་ཁྱོད་ཚོ་ལ་འབྲེལ་བ་མ་བྱེད་ཟེར། ང་ལ་ཡང་ངན་པ་བཤད་དུ་ཁོ་ཚོ་ངའི་སེམས་ཁ་བསད་བཞག་གི། ང་ཁོ་ཚོ་སེམས་ཁ་བསད་སོང་ན་ཡང་ང་ཡིན་ན་ཡང་མ་འོངས་པ་ལ་ནད་པ་ལ་རོགས་སྐྱོར་རེད། སྲོག་བླུ་རེད། དེ་སོགས་ཀྱི་བྱུང་ད་སྲོག་བླུ་ད་རྩ་བ་ཉིད་ནས་བྱེད་ནི་མ་རེད། ད་གང་ལྟར་ཀྱང་རང་ཉིད་ཀྱི་བྱ་བ་སྒྲུབ་བསམ་གྱི་གི་མང་པོ་ཅིག་ཡོད། དེ་སོགས་ཐམས་ཅད་ལ་བྱ་བ་ཅིག་སྒྲུབ་འོང་དུས་ཁོ་ཚོ་གི་རྒྱབ་སྐྱོར་མེད་ན་ངས་ཀྱང་ལས་ཀ་མི་ཐོན་ལེ་རེད། དེའི་རྒྱུ་མཚན་གྱིས་ང་རང་འདྲ་བྱས་ན། ཅིག་ཁ་མཚར་རྩེད་མོ་རྩེ་དུས་རྩེ་ནི་རེད། མི་རྩེ་དུས་མི་རྩེ་ནི་རེད། གང་ལྟར་ཀྱང་། ཚ་གི་ཅིག་བཏང་ནས་སོང་ན་ཡག་འདུག་བསམ་ཤོག་དངོས་གནས་བསམ་ལེ་ཡོད། ཁོ་ཚོ་སེམས་ཁ་བསད་ཚར་དུས་ང་མ་རྩ་ཅིག་དོན་དག་ཐོན་ལེ་མ་རེད། ཨེ་རེད། ཁོ་ཚོ་ནི་ངའི་ རེད་རེད། ཁྱོད་འདྲ་ན་ཁོ་ས་མི་ཅི་ཚིག་ར་ང་ས་མི་འདི་1400་དྲ་རྒྱུ་ནོ་ཚང་མ་རྐང་འགྲོ་རེ་བྱེད་རྒྱུ་ཁ་ཁྲོ་ཚི་རེད། མེད་ང་ཉི་ མེད་མེད་མེད་ཡོད་མ་ཡོད་གོ་མ་རེད་རེད། ཁྱོད་ནི་དེ་འདྲ་ཞིག་ཁྱོད་གི་ང་ནི་ཅི་ཚིག་གི་ལ་ད་ཅི་རེད་ཅི་གི་ན་ངས་བཤད་ལེ་གྲོང་མི་ཞིག་ཉི་མ་ང་ས་ཚང་མ་ང་གི་གྲངས་ཀ་མི་ཚོ་སྤུ་ཀ་ཚོ། སྤུ་ཀ་ཚོ། ང་གྲངས་ཀ་མི་ཚོ་སྤུ་ཀ་ཚོ་ཉི་མ་ལྷ་ས་མྱི་གྲངས་ཡོད་མ་ཡོད་ཅི་རེད་མེད་སུ་གཅིག་དོ་ཁུར་བཟོ་མི་དགོས། ཕར་ལོངས་ཤོག་ཏུ་ཆོག་ང་རང་ཉིད་རྒྱབ་སྐྱོར་བྱེད་འདོད་ཀྱི་མྱི་ཆ་རེ་ཡོད། དུས་ནམ་ཡང་ང་ལ་ཡིད་ཆེས་བྱེད་འདོད། དུས་ནམ་ཡང་ངའི་བྱ་བའི་ཕྱོགས་ནས་རྒྱབ་ནས་ལངས་འདོད་ཀྱི་མྱི་གལ་ཆེན་མི་སྣ་མང་པོ་ཅིག་ཡོད། ཁོ་ཚོ་སེམས་ཁ་མ་བསད་ན་དེ་འགྲིག་བསྡད་ཡོད། གྲངས་ཀ་མི་ཚོ་སྤུ་ཀ་ཚོ་ངའི་གྲངས་ཀ་ཟེར་མྱི་གྲངས་མང་པོ་ཅིག་ཡོད་ལི་བཟོ་གི་ན་ངའི་རྩ་མོ་ཡིན་རྩ་མོ་ཡིན། ཧ་ལས་པ་ལྟ་བདེ་པོ་ཡིན། ང་ལྟད་མོ་ལྟ་མཁན་གྱི་མི་ཡོད་མ་ཡོད་མེད། ང་ལ་བློ་སེམས་རྩེ་གཅིག་གི་རྒྱབ་སྐྱོར་བྱེད་མཁན་གྱི་མི་ཡོད་ན་ངས་ཀྱང་བྱ་བ་ཐོག་མ་དགེ་བ་བར་དུ་དགེ་བ་མཐའ་མ་དགེ་བ་རྣམ་པར་དག་པའི་བྱ་བ་ཅི་ཡང་ངས་སྒྲུབ་གི་རེད། ཁོ་ཚོ་ལ་ངའི་སེམས་ཁ་མི་བསད། ཁོ་ཚོ་གི་ང་སེམས་ཁ་མ་བསད་བ་ང་ཚོ་གི་བྱ་བ་འདི་མ་འོངས་པ་ལ་མི་རྒྱང་རིང་ས་ནས་གཏོང་བསམ་བློ་ཆེ་ས་ནས་གཏོང་ནས་བྱ་བ་མང་པོ་སྒྲུབ་རྒྱུ་ཡོད། དངོས་པོ་ཟིན་ཡ། རེད་རེད། ད་ང་གི་ཁྱོད་ཀྱི་ཕན་ཚུན་ཐང་ཆེན་ནི་ཚང་མ་སེམས་ཁ་དཀྲུག་ཁྱོད་ཀྱི་ཅི་ཟེར་གི་རེད། རོགས་པ་རྒྱབ་སྐྱོར་ ཚང་མ་སེམས་ཁ་དཀྲུག་ཟེར་དགོས་ན་དཀའ་མོ་རེད། ལ་ལའི་མི་ནང་གྲི་གསུམ་རེད། ལ་ལའི་མི་ནང་གྲི་བཞི་རེད། མྱི་ལ་ལ་གི་བསམ་ན་ཁྱོད་ལ་དགའ་མཁན་ཡོད་ཀྱི་རེད། དུང་མཁན་ཡོད་ཀྱི་རེད། ཁྱོད་གླུ་དབྱངས་ཡག་མོ་ལེན་ཏེ་ཁྱོད་བུ་མོ་གཤིས་ཀ་ཡག་མོ་དགོས། ཁྱོད་གཟུགས་བྱད་ལ་ཡག་མོ་དགའ། ཁྱོད་ཀ་ནས་ཁྱོད་ཅིག་འགྲིག་བསྡད་འགའ་དངོས་གནས་ཟེར་ལ་ཡིན། ཁྱོད་རང་ལ་ཅི་ཟེར་གི་རེད་གོ། རྒྱ་གི་ཟེར་ན་ཚ་ཡི་རང་ཉིད་ལ་ཁྱད་ཆོས་སྐད་ངག་ཡག་མོ་གི་སྒྱུ་རྩལ་ཡག་མོ་གི་ཁྱོད་ཀྱི་སྒྱུ་རྩལ་དང་ཁྱོད་སྐད་ངག་དང་ཁྱོད་ཀྱི་གཤིས་ཀ་གང་ལ་གང་འཚམ་དགའ་མཁན་གི་མི་མང་པོ་བརྒྱ་ཆ་100་ཡོད་ཀྱི་རེད། ཡང་མྱི་ཆ་རེ་ཡང་ཅི་ཟེར་གི་རེད། ཁྱོད་ང་ལ་ཨུ་ཚུགས་དེ་འདྲ་རྒྱག་བསྡད་པ་ཡིན་ན་མྱི་ཚོ་རེ་ཡང་ཁྱོད་ལ་དགའ་གི་མ་རེད། འདྲ་མི་འདྲ་ཡོད་ཀྱི་རེད། ངས་ཁྱོད་ཚང་མ་སེམས་ཁ་བསད་ཐུབ་ཡོད་ཟེར་གི་མེད། བསད་མ་ཐུབ་ཡོད་ཟེར་གི་མེད། གང་ལྟར་ཀྱང་མྱི་ཆ་རེ་གི་ང་གལ་ཆེན་མི་སྣ་གལ་ཆེན་ཆ་རེ་སེམས་ཁ་བསད་དགོས་གི། ང་རང་འདྲ་ཅིག་ཡིན་ན་ཡང་སྡུག་གི་དངོས་གནས་སྡུག་ད། ང་རང་འདྲ་ཅིག་ཡིན་ན་བསྟན་འཛིན་མཁའ་འགྲོ་ཡིན་ན་རེད། འཇང་སྒྲོལ་མ་ཁྱོད་རང་ཡིན་ན་རེད། ཅིག་ཐད་གཏོང་ནང་ནས་ཡང་ཁ་མཚར་རྩེད་མོ་རེ་རྩེ་བ་སྒེར་རེ་བཙོང་ན་མི་ཆོག་རྒྱུ་ཅི་མེད། མི་ལ་མཐོང་ཆུང་མེད། མི་ལ་བརྙས་བཅོས་མེད། ང་དགོང་ལྷ་བཞག་མྱི་ཕ་བ་ཕ་ཆུང་ཟིག་ཡང་མི་ཆོག་འདི། ཡིན་ན་ཡང་ཅིག་ཚད་ལས་བརྒལ་བ་གི་ཅིག་གཉེན་སྒྲིག་བྱེད་དགོས་གི་ཟེར་ཏེ་དགའ་ས་སྒྲིག་དགོས་གི་ཅིག་ལས་དགོས་གི་ཅིག་བྱེད་དགོས་གི་ཟེར་ནས། དེ་ནས་སྐད་ཆ་བཤད་ཡོང་ན་ཅུང་ཙམ་འོས་ཤིང་འཚམ་པ་ཟིག་མ་རེད་བསམ་གི། རེད་རེད། ད་ཕལ་ཆེར་སྤྱིར་བཏང་གི་ཅི་ཟེར་གི་ར་ལྷ་གི་ཅི་ཡ་གི་ཐང་མ་རེད། ངོ་མ་ཟེར་ན་ཡང་མི་སུ་དང་སུ་ཡིན་ན་སངས་རྒྱས་ལྷ་ནི་ཐང་མ་རེད། ཅི་ཟེར་གི་ར་ལྷ་གི་ཅི་ཡ་གི་ཁ་ནི་ཐང་མ་རེད། འདྲ་མི་འདྲ་མྱི་བརྒྱ་ནི་བསམ་པ་བརྒྱ་འོ་རེད། དེ་ཡིན་ད་འདུག་མིན་ན་ཡིན་ན་ཁ་ཁ་དེའོ་ས་ནི་འདྲ་མི་འདྲ་དྲན་གོ་གི་རེད། ཁོ་འོ་མ་རེད། ཁྱེད་ཚོ་ཁྱོད་བཟའ་ཚང་བཟའ་པ་ཡིན་ན་འདྲ་མི་འདྲ་དྲན་གྱི་རེད། ལས་ཉེ་རེ་ཐུག་ཚོ་ཡིན་ན་སེམས་གཅིག་གི་གཅིག་པོ་མྱི་འདྲ་འདྲ་འདྲ་སེམས་གཅིག་གི་འདྲ་ཅི་རོ་ཡོད་ཀྱི་མ་རེད། ཡང་ཁ་རྒྱ་སྲན་མོ་བཤད་ན་འགྲོ་འདྲ་ཆགས་དེ་ཁ་རྒྱ་སྲན་མོ་གི་ཆེ་ཡ་ཐུག་དུས་ཆེ་ཡ་ནི་སྐད་ཆ་ཆུང་ཡ་ཐུག་དུས་ཆུང་ཡ་སྐད་ཆ་རང་རིགས་མང་པོ་སྐད་ཆ་གི་འགྲོ་རན་ལེ། རེད། ངས་ཚོ་ནི་ཁྱེད་རང་གི་སྐད་ཆ་དེ་ཅི་ཚེ་གི་ར་དགོངས་ལ་བཞག་ང་གི་ད་ཁྱེད་ཚང་གི་ཕན་ཚུན་ཐམས་ཅད་སེམས་བརྩེ་དགོས་ཡོད་ན་ཡང་ཐང་དགོངས་པ་མ་སོང་སྙིང་ཁོང་རུས་པ་དེ་ནི་ཅི་རེད་ཅི་འདུག་ཁོ་འདྲ་ཡིན་ན་མི་གཤིས་ཀ་རེད། མི་འཇམ་པོ་རེད། མྱི་ཉམ་ཆུང་རེད། ཅི་ནི་ཐད་ན་སྲོག་ལ་བྱེད་ཀྱི་ཐད་ནས་ཡིན་ན་འདྲ། དེ་ནས་ནད་པ་རྒྱབ་སྐྱོར་གི་བྱེད་ཀྱི་ཡིན་ན་འདྲ། ད་ཁྱོད་གི་སོ་མ་ཅིག་སེམས་ཁ་དྲོ་མོ་བརྩེ་དགོས་ཡོད་ཚ་ནོ་གི་བདེན་པ་ཡིན། ལྷ་གི་ཅི་དགོས་ཁ་ནི་ངས་ཐེངས་མ་རེད་དྲན་དུས། ཡ་རུ་གི་ཆུ་ད་ཁུ་ཐང་ཆད་ཡོད་ཀྱི་རེད། ཡིན་ན་ཡང་ཁྱེད་ཚོ་གི་དེ་འདྲ་ཞིག་བསམ་འཆར་དེ་རྒྱབ་མ་བསྡད། ཁ་དྲོ་ཚེ་རིང་གྲོགས་པོ་གྲོགས་མོ་རྣམ་པ་ངོ་མ་ཆེན་དུ་ཟེར་ལེ། ཁྱེད་ཚོ་ཡིན་ན་ཐད་གཏོང་གཅིག་གཅིག་ཉི་མ་གཉིས་ཙམ་ཐད་གཏོང་གཅིག་ཏུ་མྱི་འདྲ་ཡི་ཁ་རྒྱ་གྲངས་རེད། རང་ཅི་མི་དགོས་མིན་རེད་རེད་ལས་ཉིན་འགའ་ནོ་དེ་དེ་ནི་ཁ་ཁེ་གི་ཁ་ཁེ་ཁོ་རྒྱ་ཆེ་རེ་རེ་བྱས། ཁ་ཁེ་གི་ཁ་ཁེ་ཅི་བཟོ་ན་བཟོ་ཅི་ཅི་བཤད་ན་བཤད་ཅི་ཅི་ཅི་ཚེ་གི་ར་ཐད་གཏོང་བྱས་ན་ཁ་ཁེ་ཐད་གཏོང་འོ་བསྡུ་བྱས་ཏེ་ཅི་གྲོགས་པོ་འདྲ་བྱས་ཏེ་ཚུར་གཏོང་ཚུར་ན་རོགས་པ་རྒྱབ་སྐྱོར་བྱས་མི་ཐུབ་ན་དེ་རྗེས་རྒྱབ་སྐྱོར་བྱས་བསྡད་ན་སེམས་ནི་མི་བརྗེད་ལྷ། ཅི་ཚེ་གི་ར་ཁོ་ཚོ་མ་འོངས་པ་ནི་ཐད་གཏོང་བྱས་ན་འདྲ་ག་བ་ཐུག་ན་འདྲ་ཕར་ཚུར་སེམས་བརྩེ་བ་དེ་ན་ཕར་ནི་དེ་ དུས་ད་དུ་སེམས་བརྩེ་བ་བསྟན་ནོ་རེད། སུ་དང་སུ་ཡིན་ན་གི། དེ་ནས་གཅིག་བཤད་རྒྱུ་གཉིས་བཤད་རྒྱུ་འདྲ་མི་འདྲ་ཞིག་དེ་ནས་ཅི་ཚེ་གི་ར་དགག་པ་རྒྱག་ནོ་དེ་སུ་དང་སུ་ཡིན་ནའང་ཅི་ཚེ་གི་ར་མྱི་ཁ་ཟེར་རྒྱུ་དེ་ཆེན་པོ་རེད། རི་བྲག་ཡིན་ན་ག་རྒྱུ་རེད། རི་ཁ་བྲག་འདྲ་ན་མྱི་ཁ་ནས་བྱས་ན་དེ་འདི་ནས་ཀྱི་ག་རྒྱུ་འོ་ཚེ་སྤྲད་རེད། བཏང་པ་ནས་གནའ་སྔ་མོ་མྱི་རྒན་མ་རྒན་ན་གི་དེ་འདྲ་ཟེར་དགོས་མི་རེད། ཁྱེད་ཚོ་གི་དེ་འདྲ་འདྲ་མི་འདྲ་ཅིག་དགོངས་ལྷ་ཞིག་བསྟན་ནས་དྲན་མ་འདུག་ཁ་དྲོ་ཚེ་རེད། ང་འདྲ་ཡིན་ན་ངའི་གི་ཕན་ཚུན་ཐམས་ཅད་ནས་ང་ནི་རོགས་པ་རྒྱབ་སྐྱོར་བྱས་མི་རེད། ཐུགས་ཁུར་བྱས་མི་རེད། ང་ནི་ངོ་མ་ཁྱེད་ཚོ་གི་ཁྱེད་ཚོ་གི་ལ་མི་འདི་1600་གྲོགས་ཀྱི་ནི་ཁྱེད་ཚོ་གི་རོགས་པ་རྒྱབ་སྐྱོར་བྱས་ཀྱི་དེ་ངོ་མ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་གཞི་ན་ལོ་ཆུང་ལེ་རེད། ངེད་ཚོ་འདྲ་ཡིན་ན་དེ་སང་ནོ་འདྲ་དེ་སྤྲོ་མོ་1000་ཤེས་མི་རེད། ཅི་ཚང་ཁྱེད་ཚོ་གི་ལ་ཟེར་གྱི་འདྲ་མེད་སྣ་མེད། ད་ཅི་ཚང་ཁ་ན་པི་ན་ཤོད་ར་གི་ཁྱེད་ཚོ་གི་སེམས་ནི་དེ་འདྲ་མི་འདྲ་དྲན་མ་ཤོད་རེད། ནི་གྲོགས་པོ་གྲོགས་མོ་རྣམ་པ་ངོ་མ་ཁྱེད་འདི་ཁ་དྲོ་བཀྲ་ཤིས་ཚེ་རིང་ཟེར་གྱི་དེ་རེ་བ་དེ་ཡིན། ང་གི་ལྟ་ན་ལ་ཨ་རེད། དེ་ངོ་མ་རྩིས་ལེན་ཡོང་དགོངས་ལ་བཞག་ད་ངས་ཀྱི་སྐད་ཆ་ངོ་མ་སྙིང་ཁོང་རུས་པའི་གཏིང་ནས་སྐད་ཆ་དེ་ཚོ་བཤད་འདུག་གོ། ཁྱོད་ནི་ཟས་མི་འདྲ་མི་འདྲ་ཡོད་ལེ་རེད། ཟས་མི་འདྲ་མི་འདྲ་ཡིན་ན་རང་གི་གཙོ་ཆེ་བརྟན་པོ་བྱས་བསྡད་ཀྱི་ཡ་ད་ཚེ་འདུག་གོ་ལེ། ཡིན་ན་དགའ་ཚ་ན་མི་ཚེ་མེད་དེ་ཨ་ཡ་མི་རེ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 ་ལན་གཅིག་རྒྱབ། མི་རེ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 ་རྩོད་པ་གཅིག་དགོས་གི་ན་ཅི་ཚེ་གི་ལ་ར། ངོ་མ་ཆེན་དེ་དེ་ནི་རང་སྨྱོ་ལས་མིན་པ་འོང་བསྡད་ནོ། ང་གི་སྐད་ཆ་ནོར་བ་འཁྲུལ་བ་འདྲ་ཡོད་ན་ཁྱེད་ཚོ་ཚང་མ་གི་ཁྱེད་ཚོ་གི་ཕན་ཚུན་རེད། ང་གི་ཕན་ཚུན་རེད། ཚང་མ་ཡོང་མ་དེ་སྤྲོ་མ་ལོང་དགོངས་དག་ཤེས་ཆེན་པོ་ཡིན་ལ། ཚང་མ་དགོངས་དག་ཤེས་ཁ་དྲོ་ཚེ་རིང་། 说什么我们听不懂是这个。 གྲོགས་པོ་རྣམ་པ་ཚོ་འཇང་སྒྲོལ་མ་ཚ་འགྲོ་ལ་བདེན་དོན་ཡོད་གི་ཅི་བརྗེད་མི་དགོས་ཨེ་རེད། གྲོགས་པོ་རྣམ་པ། བཤད་མི་དགོས། དེ་འདྲའི་འདྲ་མི་འདྲ་ཅིག་ཅི་ཟེར་གི་རེད་གོ། མ་དགའ་བའི་རྣམ་པ་མང་པོ་ཅིག་བསྟན་ཤོག་ས་རེད། དེ་འདྲ་བཟོ་མི་དགོས་ར། གྲོགས་དེ་མི་སྐྱོན་དང་། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཚོ་ཚང་མ་གི་རོགས་པ་རྒྱབ་སྐྱོར་བྱེད་རྒྱུ་ངོ་མ་ཁྱེད་འདི་ཉིན་དེ་1500་གྲོགས་རྒྱུ་ནི་ངོ་མ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ལེ་ཡིན། དེ་ཁོ་འདྲ་ཡིན་ན་ཅི་ཚེ་གི་ར་ཅི་སུ་དང་སུ་ན་བརྩེ་བ་དགའ་མོ་ཡོད་ཀྱི་རེད། མི་དགའ་མོ་ཡོད་ཀྱི་རེད། ང་འདྲ་ཡིན་ན་དེ་འདྲ་ཡོད་ཀྱི་རེད། དགའ་མོ་ཡོད་ཀྱི་རེད། མི་དགའ་མོ་ཡོད་ཀྱི་རེད། ཆེ་མ་ཚད། ཅི་རེད་ཟེར་ལ་ང་། ལྷ་ངོ་མ་མཁྱེན་དུ་སོང་མ་གི་དེ་ནས་ཡ་མ་ཉིན་ངེ་ནས་དོ་ཁུར་རེ་བྱེད། གོང་འགྲོ་རེ་བྱེད། ཁྱེད་ཚོ་གི་འདྲ་མི་འདྲ་གཙོ་ཆེ་ཁྱེད་ཚོ་བཟོ་སོང་དེ་འདྲ་བཤད་ངོ་བཟོ་ངོ་འདྲ་མིན་སྣ་ཚོགས་བཟོ་བཤད་སོང་འདུག་ན་གྲི་པོ་ཞིག་ཐད་གཏོང་འགྲོ་གི་རེད། དེ་ནས་བཟོ་རྒྱུ་བཤད་རྒྱུ་བཟོ་ཆོག་རེད། བཤད་ཆོག་རེད། འདྲ་མིན་སྣ་ཚོགས་ཐུག་ནོ་རེད་ལ། དེ་དུས་འཇང་གི་རེད། ཕོ་ནས་དེ་དུས་བ་དགོས་རེད། བརྙན་བཀོད་མི་ཆོག་ཟེར་ངས་ཁ་རྩང་ནས་བཤད་ལ་ཡིན་ཨ། ཀོང་བརྙན་བཀོད་མི་ཆོག་ཙང་ང་བརྙན་ཅི་ཚེ་གི་ར་ཕ་ནི་ཁ་རྒྱ་སེན་མོ་བཤད་ཡང་ཅི་རིགས་གཅིག་གི་བཟོ་ཆོག་ཆོག་འདྲ་ཡིན་ན་འདི་བརྩེ་བ་ཡོད་ཟེར་ན་མེད་ཟེར་ན་ཡོད་རེད་ནི། ང་གི་ཁྱོད་ནི་ཅི་ཚེ་གི་ར་ལོ་སྐར་ཚན་ཀ་གི་ནི་ཁྱོད་བསྡད་གི་ནི་རྩ་ཡི་སྐད་ཆ་དྲི་དགོས་ཡོད། ངས་སྐད་ཆ་སྡུག་མི་ཐང་མི་ཅི་དྲི་དགོས་མེད། ཡིན་ན་ཡང་དྲ་ཐོག་ནས་ཁྱོད་དགའ་ཟེར་གི་ན་ངས་ཅི་བཟོ་མི་ཕོད་དེ། ད་དེ་གི་དེ་གཉིས་ཚོང་གི་དྲ་ཐོག་ནས་ག་ན་ན་ཁ་ཚོ་ཁ་གཉིས་རྒྱག་གི་དེ་ན་འགྲོ་གི་ན་ཅི་འགྲོ་མི་ཕོད་དེ། གི་ཅི་ང་ཅི་མི་ཤེས། ཁོ་ཚོང་གི་དང་གི་ད་དང་གི་ཆུ་དང་ཡོད་རེད། མ་བཞག་ཚེ་ན་བཞག་རེད། ཡོད་ཚེ་ན་བཞག་མ་རེད་གི། ད་ཧ་ལས་ཅི་ཅི་མེད། ཅི་ཚོང་གི་ཅི་ལ་ལ་གི་ཕན་ཚུན་ལ་བསྡད་དང་ལ་ལ་གི་དེ་མཛད་བྱས་བསྡད་དང་ཅི་རིགས་ཅི་གི་བྱེད་གི་རེད། དེ་བ་ཕན་ཐོགས་འགྲོ་ལས་ཚ་ནོ། ད་ཅི་ཕན་ཐོགས་གང་དེ་ཐོགས་ན་ཐོགས་རེད། ཅི་ཆེ་ཡ་ཐོགས་ན་ཐོགས་རེད། ཆུང་བ་ཐོགས་ན་ཐོགས་རེད། ངོ་མ་མཁྱེན་དུ་ཁྱེད་ཚང་གི་ཅི་བྱས་ཚང་ན་ང་ནི་མི་ཚ་འགྱོད་པ་ཁ་མ་ཁ་མ་ད་ཅི་མང་པོ་བཤད་མ་འདུག་ངེད་གཉིས་མང་པོ་སྣེ་ཅི་མི་བཤད། ད་ཁྱེད་བུ་མོ་ཡིན་ན་ཁྱེད་རུ་ཚང་མ་འཐེན་ཤོག་ད་བུ་མོ་ཡིན་གི་ཆ་རྐྱེན་ཅི་ཡོད་ན་ཚང་མ། བུ་མོ་ཡིན་ན་ཚང་མ་བསྟན་རྒྱུ་གི་ཆ་རྐྱེན་དེ་ང་དམ་དེ་རྒྱུ་གི་ཆ་རྐྱེན་མེད། ང་གི་ཅི་རེད་ཅི་གི་རེད། ཨུ་ཚུགས་གི་ང་གི་གླུ་གི་གླུ་ལེན་ ཁ་ཚོ་རོགས་པ་ཅིག་གི་ང་ཁ་པར་རྒྱག་ཤོག་ཁྱོད་བུ་རེད་ཟེར་ད། ཨོ་རེད། ད་དེ་ཟེར་མོ། ངས་ཁྱེད་ང་མགོ་སྐོར་ལེ། བུ་རེད་ཟེར། འདྲ་མིན་སྣ་ཚོགས་ཉིད་དེ་ཟེར་མི་བཤད་མི་ཅི་ཚང་ས་འོ་རེད་ཟེར་ལེ་མེད། ཡོད་མ་རེད་ཟེར་གི་མེད། ལྷ་ངོ་མ་ཟེར་ལེ། དོན་འདི་རེད། ཚང་མ་ཡོང་མ་གི་རྒྱབ་སྐྱོར་རེ་བྱས་ཀྱི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་མ། ད་ང་གི་ནི་ཁྱོད་སེམས་དྲང་མོ་མ་གྱི་བསད་དགོས་དགོས་དེ་ནི་སེམས་སྡུག་མོ་མ་གྱི་ཁྱོད་གི་ད་ཅི་རིགས་ཅིག་གི་རོགས་པ་ཐང་ཆེན་དུ་ཁྱོད་གི་ད་ཅི་རིགས་ཅིག་གི་ཡོད་དགོས་ཡོད་ས་ནོ་ཁྱོད་ཡོད་ཀྱི་རེད། ཁོ་ལ་མ་རེད། འདྲ་མི་འདྲ་ཟེར་མི་འོས་ལེ་རེད། ངས་ཅི་ཚེ་གི་ར་བཟང་པོའི་བཟང་པོ་བཤད་ལེ་རེད། ངན་པའི་ངན་པོ་བཤད་ལེ་རེད། འཛི་གི་ང་ནི་འཛི་གི་ང་ནི་དཔེ་ཆ་ཐོག་ཅིག་གི་འཛི་གི་ང་རེ་ཐོན་འདྲ་མི་འདྲ་ང་ནི་དཔེ་དེ་ནོ་གི་ད་དེ་གཉིས་དེ་ཁ་དེ་འདྲ་ད་དུ་ཚེ་ནོ་གི་ལེ་རེད། ཁོ་མེད། རྡོ་རྗེ་དགྲ་འདུལ་ལེན་དང་མི་ལེན། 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 ལེན་དེ། གི་རེད་ནོ། 他在说什么？听不懂这个。ད་ཁོ་ཚོ་ཤི་ཏག་ཏག་ཡོད་ལ་རེད། ངས་བཤད་བཤད་ནས་ད་འདི་བུ་མོ་ད་ཡིན་གྱི་རེད། 100%་རེད། བུ་མོ་100%་རེད། ངས་ཁོ་ཁོང་ཁྲོ་བཙོང་ནས་ཨམ། ཁོང་ཁྲོ་བཙོང་ནས་ཨམ་བཀའ་དྲིན་ཆེ། ཁོ་བུ་མོ་རེད། བུ་མོ་རེད། བུ་ཡོད་ལི་ཐང་ཚན་གི་ཨང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ངའི་བུ་ད། འདི་རེད་གྲོགས་པོ་རྣམ་པ། རང་འདྲ་བྱས་ན་ད་ལྟ་བཤད་ནང་ལྟར་ཡིན། དངོས་གནས་འཇང་སྒྲོལ་མ། འདི་འདྲ་སྐད་ཆ་བཤད་བསྡད་ན་ཅི་ས་ལྟ་མི་བདེ་དེ་འདྲ་གི་ངའི་བུ་གི་ཤེས་མི་རྣམ་པ་ཚེ་རིང་གི་ལོ་བརྒྱ་རྣམ་པ་ཡིན་ན་ཡང་འཇང་སྒྲོལ་མ་ཚོ་མ་རྩ་འགྲོ་ལ་དེ་བཟོ་མི་དགོས། སྡུག་མོ་བཤད་མི་དགོས། ཐ་མོ་བཤད་མི་བསྟན་འཛིན་མཁའ་འགྲོ་ཁོ་རང་ཡིན་ན་ངས་གོ་བརྡ་ཡག་པོ་མ་ཅིག་སྤྲད་འབོ། ཡག་མོ་མ་ཅིག་སྤྲད། ཁྱོད་འདི་ན་ཤོག་ཏུ་བསྟན་འཛིན་མཁའ་འགྲོ་ངས་ཁྱོད་ཀྱི་ཟེར། ད་ཕྱིན་ཆད་ནས་བཟུང་སྟེ་དངོས་གནས་འབྲེལ་བ་མ་རྩ་ཅིག་བཟོ་ལེ་མིན་ལ་བཟོ་ལེ་ཡིན་ལེ་ཁྱོད། ཁྱོད་ཤི་མ་ཡོང་འབྲེལ་བ་བཟོ་མ་ཡོང་། བསྟན་འཛིན་མཁའ་འགྲོ་ལ་གོ་བརྡ་ཡག་པོ་མ་ཅིག་སྤྲད། འབྲེལ་བ་བཟོ་མ་ཡོང་ཟེར་ལེ་ཡིན། ཁྱོད་རང་འདྲ་བྱས་ནའང་ད་ཅི་འབྲེལ་བ་མ་བཟོ། ཁྱོད་ཅི་བཟོ་དགོས་ན་གླུ་ལེན་དགོས་ན་འགྲན་བསྡུར་རྒྱག་དགོས་ན་ཁྱོད་བྲོ་འདོན་དགོས་ན་ཅི་ལས་དགོས་ན་ཁྱོད་ཐད་གཏོང་ནང་ཅི་ཡོད་ན་ཁྱོད་དེ་འདྲ་གྱིས། དེ་ནས་ང་ཁྱོད་ཁོ་ལ་ཡང་དེ་འདྲ་ཟེར་ལེ་ཡིན། དེ་ནས་ང་འདི་འདྲ་བཟོ་ནི་སྟབས་བདེ་པོ་འདྲ་མང་གི། ཨ་ཅག་ཁྲོ་ནས་མ་ཅི་ཟ་དགོས། ཨོ་ཡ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 ། ད་དེ་ནས་ཁྱོད་ད་མི་ཁ་ཉན་འགྲོ་ལེ་རེད་དོ་ཨང་། ཅི་ཡིན་འགྲོ་རེད། ད་ལྷ་ངོ་མ་རྫོགས་ཁྱི་མ་དེ། ད་བསྟན་འཛིན་མཁའ་འགྲོ་ད་གོ་བརྡ་སྤྲད་འགྲོ་ཐད་གཏོང་ནང་བཙལ་བསྡད་ང་དེ་ནས་ཁྱོད་ག་ལེ་འགྲོ། དེ་ནས་ང་གཉིས་སྐད་ཆ་ཅི་མེད་ལྷ་མེད། ད་ཅི་ཟེར་འདུག་ལ་མི་ཤེས་ད་རེད། བསྟན་འཛིན་མཁའ་འགྲོ་ཁོ་ལྟ་ཡིན་ངེས། ཁྱོད་དེ་ན་བསྟན་འཛིན་མཁའ་འགྲོ་ལི་མེ་འཇོག་གོ་ཨ། དེ་ནས་ལི་མེ་འཇོག་གོ་ཁྱོད་ནང་ལྟ་བསྡད་དེ་ན་རེད་ལ་ཡ། ཁྱོད་ངས་གོ་བརྡ་ཡག་པོ་ཅིག་སྤྲད། དེ་ནས་འདྲ་བཟོ་མ་ཡོང་ངས་སྐད་འཕྲིན་ནང་འདྲ་བྱས་ན། བསྟན་འཛིན་མཁའ་འགྲོ་དྲི་ཅི་ཅི་མང་པོ་ཀུན་གི་ལྷ་རིན་པོ་ཆེ་ངས་སྐད་འཕྲིན་དཔང་པོ་ཡང་མ་རྩ་ཆེ་ད། ཉན་ཡང་ཉན་ཟིན་མེད་ཉན་འདུག་ཁོང་མི་ངོ་མ་ཆེ་བུ་མོ་དེ་ལ་སྐད་ཆ་བཤད་ཀྱི་འགི། གཏམ་རེད་དོ་དཔེ་རེད་དཔེ་རེད་དོ་ཡོ་བ་རེད་དོ་ལུང་རེད་ཁུངས་རེད་བསྟུན་ནས། བསྟན་འཛིན་མཁའ་འགྲོ་བཤད། མང་པོ་ཅིག་བཤད་ན་ང་ད་ཉན་འདུག་ཁམས་པ་ཟིག་ག་ལ་ཡོད་རེད། ཉི་མ་རེ་ལ་ཚོང་རྒྱག་དགོས་ལ་ཡང་འགྲོ་དགོས་ལ་མིན་འགྲོ་དགོས་ལ། དྲི་ཅི་ཅི་ང་རེ་ཅོ་རེ་ཚོ་སྐད་ཚེ་འོང་ན་སྐུ་གང་གི། ཆི་ཤེས་འདུག་ཤོ་ལ་མི་ཤེས། ཉན་འདུག་ཁོང་མང་གི། ཁ་པུ་ཁ་འཛིན་ག་མི་ཤེས། ཀྲང་གོ་སིང་གི་ཤེས་རྣམ་པ། ཀྲང་གོ་ཤིང་གི། མྱི་རེ་གི་སྙིང་མ་རེ་ནས་གོ་ཚེ་རིང་གི་ལོ་བརྒྱ་གི་རྣམ་པ་ཁ་ཚོན་ཁོ་ད་ཐད་གཏོང་དུ་མ་ཚད་ཀྱི་བཟོ་མི་བཅུག་དེ་ཅི་ཟིག་ལ་ཤེས་པའི་འཛིན་ག་ད་ངས་ཁོ་ཚོ་གོ་བརྡ་ཡག་པོ་སྤྲད་དེ་ནས་ལ་ཤེས།